ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ད་བརྙན་ཐུང་ནང་ཧོལ་ད་ཅིག་ད་སྐད་ཆ་བཤད་ཀྱི་གནད་དོན་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་དེ་རིང་རང་ད་ཕྱི་ཟླ་10པའི་ཚེས་26གི་ཉིན་ཚོ་ལ་ར་ཤི་ཡའི་ངོས་ནས་ཧོལ་ད་ཅིག་ད་རྡུལ་ཕྲན་མཚོན་ཆ་ཨ་ནི་ཁུ་ཐུབ་མཁན་དེར་ད་ཅིག་མཚོན་ཆ་ཞེད་སྣང་ཚོ་ཡང་མེད་ན་ཨ་ནི་དེ་འདྲའི་ཧོལ་ད་ཅིག་མཚོན་ཆ་དམིགས་བསལ་བ་ཞེ་པོ་ཅིག་ཧོལ་ད་ཅིག་བཟོ་ཚར་བའི་དེ་འདྲའི་གང་ལྟར་པའི་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་དེ་འདྲ་སོང་ཙང་། ད་དེང་ད་ལྟ་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཧོལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་དེ་ཡང་དེ་རིང་ད་ལྟ་ཚེས་26གི་ཉིན་ཚོ་ལ་ར་ཤི་ཡའི་ངོས་ནས་ད་གལ་དེ་འདྲའི་གལ་ད་ཅིག་རྡུལ་ཕྲན་མཚོན་ཆ་ཁུར་ཐུབ་མཁན་དེ་ད་ཅིག་མཚོན་ཆ་ཞེད་སྣང་ཚོ་ཡང་མེད་ན་ཨ་ནི་དེ་འདྲའི་གལ་ད་ཅིག་མཚོན་ཆ་དམིགས་བསལ་བ་ཅིག་གལ་ད་ཅིག་བཟོ་ཚར་བའི་ཨ་ནི་གསལ་བསྒྲགས་དེ་ད་དེ་རིང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ངོས་ནས་གལ་ད་ཅིག་བྱེད་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤིང་། ད་དེ་ཡང་དེ་རིང་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་ད་ལྟ་ག་ཟེར་དེ་ད་ལྟ་ར་ཤི་ཡའི་དེར་ད་ཅིག་མཐོ་རིམ་དེར་ད་ཅིག་དམག་སྤྱི་ཆེན་མོ་ཡང་མེད་ན་ཨ་ནི་མཐོ་རིམ་དེར་ད་ཅིག་གང་ལྟར་དམག་དཔོན་ཚོ་ཅིག་ཐུག་བྱས། ད་དང་པོ་ད་ག་ཟེར་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གལ་ད་ཅིག་དམག་དེ་སྐོར་ལ་གལ་ད་ཅིག་འབྲེལ་གཏུག་བྱས། ཨ་ནི་དེ་གི་མཉམ་དུ་ད་ལྟ་གཉིས་པ་དེ་ལ་ད་དེའི་གལ་ད་ལྟ་དེ་མཚོན་ཆ་ཞེད་སྣང་ཚ་བོ་དེ་སྐོར་ལ་གང་ལྟར་བས་ད་ཅིག་འབྲེལ་གཏུག་བྱས་ཙམ་མ་ཡིན་པ། ད་དེ་འདྲའི་གང་ལྟར་མཚོན་ཆ་ཞེད་སྣང་ཚ་བོ་ཅིག་ཨ་ནི་བཟོ་ཚར་བའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤིང་། ད་དེ་ཡང་ག་ཟེར་དེ་ད་དེ་འདྲའི་གལ་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་ཅིག་བཟོ་ཚར་བ་ཙམ་མ་ཡིན་པ། ཨ་ནི་དེ་གི་མཚོན་ཆ་དེ་ཚོད་ལྟ་བས་དེ་བྱས་ཚར་ཡིན། དཔེར་ན་ཚོད་ལྟ་དེ་ག་དེ་བྱས་ལབ་ན། ད་དེ་ད་ལྟ་ཁ་སང་སྤྱི་ཟླ་9པའི་ཚེས་1གི་ཁ་སང་སྤྱི་ཟླ་10པའི་ཚེས་21ཉིན་ཚོ་ལ་ཨ་ནི་དེ་གི་མཚོན་ཆ་དེ་ཚོད་ལྟ་བྱས་ཡིན། ཨ་ནི་ཚོད་ལྟ་བྱས་ཙམ་མ་ཡིན་པ། ད་གང་ལྟར་ཚོད་ལྟ་དེ་ལ་བས་དེ་ལེགས་གྲུབ་ཞེ་པོ་བྱུང་ཡོད་པ། ཨ་ནི་ལེགས་གྲུབ་དང་ད་གང་ལྟར་སྔས་མ་ཡི་དེ་ད་ཅིག་མཚོན་ཆ་ཚོད་ལྟ་བྱས་དང་མ་འདྲ་བས་དེ་དམིགས་བསལ་དེ་ད་ཅིག་ལེགས་གྲུབ་དེ་འདྲ་བྱུང་ཡོད་པའི་དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དམིགས་སུ་བཀར་བྱས་ད་ད་རེས་ད་ལྟ་ར་ཤི་ཡའི་ངོས་ནས་ཟེར་རྒྱུ་ད་ཅིག་མཚོན་ཆ་དེ་འདྲ་ཆ་མཚོན་པ་ན་བས་དེ་ད་ན་ནིང་ཐོག་ཧོལ་ད་ཅིག་ད་ར་ཤི་ཡའི་ནང་ལ་ཡོད་རྒྱུ་དེར་ད་ཅིག་མཚོན་ཆ་བཟོ་མཁན་གྱི་ད་ཅིག་མཁས་དབང་ཡིན་པ་ཧོལ་དེ་རེད། མཚོན་ཆ་སྒང་ལ་གང་ལྟར་བས་ད་ཉམས་ཞིབ་བྱེད་མཁན་དེ་རེད། གང་ལྟར་བས་ད་ཚན་རིག་པ་ལ་དེ་རེད། གང་ལྟར་ད་མཁས་དབང་ཡ་རོ་ད་ཁོང་ཚོ་ལ་ཡ་བྱས་ན་ཨ་ནི་དེ་འདྲའི་གི་མཚོན་ཆ་ཅིག་ད་བས་དེ་བཟོ་ཐུབ་ཀྱི་མ་རེད་ལབ་པ་རེད། དེ་འདྲའི་མཚོན་ཆ་ཅིག་བས་དེ་ཚོད་ལྟ་ཁོ་རང་བྱེད་ཐུབ་ཀྱི་མ་རེད་ལབ། དེ་འདྲའི་གང་ལྟར་བས་ཚོད་དཔག་བྱེད་ལབ། ད་ཡིན་ན་ན་ནིང་དེ་འདྲའི་ཚོད་དཔག་བྱེད་ཀྱི་ཡོད། ད་ད་ལོ་དེ་ལ་དེ་གི་མཚོན་ཆ་དེ་བཟོ་ཚར་རེད་བ། ཨ་ནི་བཟོ་ཚར་ཡ་ཙམ་མ་ཡིན་པ་ཨ་ནི་ཚོད་ལྟ་ཡང་བྱས་ཚར་ཡོད། དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས། ཨ་ནི་དེ་གི་མཉམ་དུ་ད་དེ་ད་ལྟ་མཚོན་ཆ་དེ་གི་མིང་ལ་དེ་རེད་ཤག་ད་ང་ཚོ་9M730། ཡང་མིན་ན་9M730་བུ་རི་ཝི་སི་ཊིག་ལབ་མཁན་དེ་འདྲའི་གང་ལྟར་བས་ད་ཅིག་མཚོན་ཆ་འདྲ་བོ་ཞིག་རེད་ཤག་ད་ཅིག་ད་དེ་གི་མཚོན་ཆ་དེ་ཧོལ་ད་ཅིག་ར་ཤི་ཡ་ཁོ་རང་གང་ལྟར་སྐད་ཀྱི་ཐོག་ནས་མིང་འདྲ་བོ་ཞིག་ད་དུང་དེར་སོང་ཙང་འདི་གི་གལ་ད་ཅིག་སྒྲ་གདངས་དེ་ཏག་ཏག་འདྲ་བོ་ཞིག་གང་ལྟར་གལ་ཡོང་བསྟན་ནས་གང་ལྟར་ག་རེ་ཡིན་མ་གང་ལྟར་དེ་འདྲས་ད་ཅིག་མཚོན་ཆ་ཞེད་སྣང་ཚ་བོ་འདྲ་བོ་ཞིག་གང་ལྟར་ཅིག་ཟེར་ཤག་ཨ་ནི་དེ་གི་མཉམ་དུ་ད་དེ་གི་མཚོན་ཆ་དེ་ངོས་ནས་རྡུལ་ཕྲན་མཚོན་ཆ་ཁུར་ཐུབ་ཀྱི་ཡོད་ལབ་རེད། རྡུལ་ཕྲན་མཚོན་ཆ་ཁུར་ཐུབ་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཚོན་ཆ་དེ་ང་ཚོ་ག་ལ་ད་ཅིག་མེ་ཤུགས་འཕུར་མདའ་རིགས་ནང་ད་ང་ཚོ་ད་ཨིན་ཇིའི་སྐད་ནས་ཤོད་ན་ཁུ་རུས་མི་སལ་ལབ་མཁན་ཅིག་བ། དཔེར་ན་ཁུ་རུས་མི་སལ་ལབ་མཁན་ག་འདྲ་ཟེར་ན་ད་དེ་ད་ལྟ་ཁ་སང་དུ་ད་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་ཞེ་པོ་ཅིག་བཏང་ཡ་དེ་རེད། གང་ལྟར་སྐད་ཆ་བཤད་གླེང་སློང་བྱས་མཚོན་ཆ་ཅིག་བ། ད་ཨ་རིས་ཟེར་རྒྱུ་ཁྲོ་མ་སོགས་ལབ་མཁན་རེད་བ། འོ་ད་དེའི་གང་ལྟར་མཚོན་ཆ་གི་རིགས་གཅིག་པ་ལ་ཡིན་ན་ད་ར་ཤི་ཡ་ཟེར་རྒྱུ་ད་ད་ཅིག་ད་ལྟ་ག་རེ་ཟེར་བུ་རི་ཝི་སི་ཊིག་ལབ་མཁན་གྱི་མཚོན་ཆ་དེ་རྦད་དེ་ཧང་སང་ཁོ་ལ་དམིགས་བསལ་གྱི་ཁྱད་ཆོས་ཤིག་ཡོད་ལབ། དམིགས་བསལ་ཁྱད་ཆོས་ག་རེ་ཟེར་དང་པོ་དེ་ལ་ཁོ་ཡི་རྦད་དེ་ཆུ་ཚོད་15་དེ་འདྲ་འཕུར་ཐུབ་ཀྱི་ཡོད་ལབ། ཆུ་ཚོད་15་ཙམ་མ་ཡིན་པ་དེ་གི་མཉམ་དུ་ཁོ་ལ་འཕུར་རྩལ་གྱི་ད་ཕར་ཐག་རིང་ཐུང་དེ་རྦད་དེ་ཀི་ལོ་མི་ཊར་15000་དེ་འདྲ་ཡོད་ལབ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་རྦད་དེ་ཞེ་པོ་མགྱོགས་པོ་འཕུར་ཐུབ་པའི་དེ་འདྲའི་ནུས་པ་ཞིག་ཁོ་ལ་ཡོད་ལབ། ཨ་ནི་དེ་ཙམ་མ་ཡིན་པ་ཁོ་གི་ངོས་ནས་ད་གང་ལྟར་མཚོན་ཆ་བཀག་ཉར་མ་ལག་ག་རེ་ན་ཚང་མ་ནས་གང་ལྟར་ཐར་ཐུབ་པའི་ནུས་པ་དེ་ཁོ་ལ་ཡོད་ལབ། ད་དཔེར་ན་ང་ཚོ་མཚོན་ཆ་བཀག་ཉར་མ་ལག་ལབ་སྐབས་སུ་དང་པོ་མེ་ཤུགས་འཕུར་མདའ་བཀག་ཉར་air defense system ལབ་པ། འོ་དེ་འདྲའི་རིགས། ཨ་ནི་དེ་ཙམ་མ་ཡིན་པ་ད་ལྟ་དམག་གི་གནམ་གྲུ་གཏོར་མཁན་དེ་རེད། ད་ཅིག་དེ་འདྲ་anti aircraft ལབ་མཁན་རེད་བ། འོ་ད་དེ་འདྲའི་གི་གང་ལྟར་ད་ཅིག་མཚོན་ཆ་བཀག་ཉར་མ་ལག་ཚང་མ་ནས་ཐར་ཐུབ་པའི་ནུས་པ་དེ་ཁོ་ལ་ཡོད་ལབ། འོ་ད་དཔེར་ན་ཁོ་ལ་ཡོད་ཙམ་མ་ཡིན་པ་ད་ད་ལི་ད་ལྟ་ར་ཤི་ཡ་དེ་རེད། ད་ཅིག་མཚོན་ཆ་དེ་འདྲ་བཟོ་དགོས་དེ་དམིགས་སུ་བཀར་བྱས་ནུབ་ཕྱོགས་རྒྱལ་ཁབ་དེ་ད་ཅིག་མཚོན་ཆ་བཀག་ཉར་མ་ལག་དང་ཡང་མ་ཧོལ་ད་ཅིག་གནམ་གྲུ་གཏོར་མཁན་གྱི་མ་ལག་ཚོ་གཞི་བཞག་བྱས་ཨ་ནི་ཟིན་ལ། ད་དེ་ཤུགས་ལ་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཧོལ་ད་ཅིག་མཚོན་ཆ་བཀག་ཉར་མ་ལག་ཚང་མ་གིས་ཨ་ནི་དེ་བཀག་ཐུབ་ཀྱི་མེད་ཡོད། དེ་འདྲ་གང་ལྟར་བས་ད་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱ་དེ་ཙམ་མ་ཡིན་པ་ཨ་ནི་ད་དེའི་ག་རེ་ཟེར་དེ་མཚོན་ཆ་དེ་ཡང་དམིགས་བསལ་ཁྱད་ཆོས་ཅིག་ག་རེ་འདུག་ད་དེ་གང་ལྟར་བས་དེ་བེམ་ད་ག་རང་འཁྱེར་ཐུབ་པའི་ནུས་པ། ཨ་ནི་བེམ་ད་ག་ཙམ་མ་ཡིན་པ་ད་བེམ་དེ་ག་ཚོད་ཀྱི་ཐག་རིང་པོ་ཡོད་ན་གང་ལྟར་ད་ག་རང་ཏག་ཏག་འཁྱེར་ཐུབ་པའི་ནུས་པ་དེ་ལ་ཡོད་ལབ་རོ། ད་དོ་དོ་བྱས་ན་གང་ལྟར་དཔེར་ན་ད་ཅིག་ད་དཔེར་ན་དེ་གི་མཚོན་ཆ་དེ་ར་ཤི་ཡ་ནས་ཨ་རི་བཏང་ན་ད་དཔེ་ཐག་རིང་པོ་རོ། ཡིན་ན་གང་ལྟར་ཨ་རི་ནང་ལ་ཡོད་རྒྱུ་གི་བེམ་ད་ག་རང་ལ་རྦད་དེ་ ང་ཚོ་ཨིན་ཇི་སྐད་དུ་མ་སོང་ན་precision guided ལབ་དགོས་རེད་བ། Pin point ལབ་དགོས་རེད་བ། ད་གང་ལྟར་འབེན་ད་ག་རང་ལ་འཁེལ་ཐུབ་པའི་གི་ནུས་པ་དེ་གང་ལྟར་ད་དེ་མཚོན་ཆ་དེ་ལ་ཡོད་པའི་དེ་རེད། གང་ལྟར་བས་གསལ་བསྒྲགས་འདྲ་བོ་ག་དེ་རེད། གང་ལྟར་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱག་ག་ཨ་ནི་དེ་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ག་ཟེར་དེ། ད་དེ་གི་མཚོན་ཆ་དེའི་ངོས་ནས་གང་ལྟར་ད་ཅིག་ད་རྡོག་རྡོག་བཤད་ན་གང་ལྟར་ཨ་རི་དང་ཁོ་ཚོ་ད་ཡུ་རོབ་དེ་ཚོ་ངོས་ནས་ད་ལྟ་མཚོན་ཆ་ཞེད་སྣང་ཚ་བོ་ཅིག་ཡུཀ་རེན་ལ་བཏང་ན་དེའི་སྐབས་སུ་ད་དེའི་གང་ལྟར་བས་ཁ་གཏད་སོ་ར་བཅག་ཡ་མི་དེ་རེད། གང་ལྟར་ད་ཁོ་ཚོ་ད་ལྟར་བཏང་གི་འདུག་བ། ད་སྤྱིར་བཏང་དེ་གི་མཚོན་ཆ་ད་ལྟའི་ཆ་ལ་ཚོད་ལྟ་བྱས་དང་ཚོད་ལྟ་ལེགས་གྲུབ་བྱས་ཙམ་མ་ཡིན་པ་བས་དེ་དམག་ས་ནང་ལ་བས་དེ་གང་ལྟར་ད་ཅིག་ད་ལྟ་ཕལ་ཆེར་བཀྲམ་མེད་ས་མ་རེད། ད་ཡིན་ན་གང་ལྟར་མགྱོགས་པོ་ཞེ་པོ་ཞིག་བཀྲམ་ཡ་མེད་དེ་རེད། གང་ལྟར་ཁོ་ཚོ་བས་གསལ་བསྒྲགས་བྱས་འདུག་བ། འོ་དེ་ཚོ་ལ་ལྟ་ཡ་སྐབས་སུ་རྡོག་རྡོག་གང་ལྟར་ད་ལྟའི་ཆ་ལ་ད་ཅིག་ར་ཤི་ཡའི་ངོས་ནས་མཚོན་ཆ་ཞེད་སྣང་ཚ་བོ་ཞེ་པོ་ཅིག་བཟོས་ཡོད་དེ་རེད། གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤིང་། ད་ཡིན་ན་ངའི་གནས་ཚུལ་དེ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་དང་དམིགས་བསལ་གྱི་ད་ཅིག་ནུས་པ་ག་ཚད་ཡིན་མིན་ད་དེ་ད་ལྟ་ང་ཚོ་དམག་སའི་ནང་ལ་ལྟ་ཡ་རེད་བ། ད་སྤྱིར་བཏང་ད་ཁོ་ང་ཚོ་ཁོ་ཨིན་ཇི་སྐད་ལ་ཐེ་རི་ལབ་དགོས་རེད། ང་ཚོ་ད་ཅིག་ཁ་ནས་ད་ག་རེ་བཤད་བཤད་ར་རུ་བ། ཁོ་ལ་ནུས་པ་དེ་ཡ་རེད། ཁོ་མགྱོགས་པོ་དེ་ཤོད་ར། ཁོ་འབེན་ལ་ཞེ་པོ་འཁེལ་ལ་ལ་ཁ་ཆེ་མི་ཡང་ངའི་གནས་ཚུལ་ག་རེ་མིན་ང་ཚོ་ཅིག་ལ་ལྟ་ཡ་རེད་བ། དཔེར་ན་ཆ་བཞག་ན་ད་ར་ཤི་ཡའི་ཟེར་རྒྱུ་དེ་རེད། ད་ཅིག་ད་ལྟ་བས་དེ་ཧའི་ད་ང་ཚོ་མེ་ཤུགས་འཕུར་མདའ་དང་མགྱོགས་ཤོས་དེ་འདྲ་ཧའི་པར་སོ་ནིག་ལབ་མཁན་ཅིག་ཡོད་པ། དཔེར་ན་ད་ར་ཤི་ཡའི་དེ་མིང་ལ་ཧའི་པར་སོ་ནིག་ཀིན་སལ་ལབ་རེད་བ། ད་དེ་མཚོན་ཆ་དེ་སྔོན་མ་བཟོ་ཚར་བའི་སྐབས་སུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ག་ལབ་ཟེར་ན། དེ་གི་མཚོན་ཆ་དེ་བཀག་ཐུབ་མཁན་གྱི་མཚོན་ཆ་གི་མ་ལག་མཚོན་ཆ་བཀག་མཁན་མ་ལག་སུ་གང་ཅིག་ལ་ཡ་མ་ལབ། ད་ལྟ་འཛམ་གླིང་ནང་ལ་དེ་འདྲ་བ་ཅིག་བཟོ་རྒྱུ་རེད་ལབ་ཀྱི་རེད་བ། ད་ཡིན་ན་དེ་བཟོ་རྒྱུ་ཡིན་པ་ད་ན་ནིང་དུ་ད་ར་ཤི་ཡའི་ཡུཀ་རེན་དམག་ཚོ་ལ་བེད་སྤྱོད་བྱེད་སྐབས་སུ་ད་ལྟ་ཨ་རི་གི་མཚོན་ཆ་བཀག་མཁན་མ་ལག་པེ་ཊྲི་ཡོཊ་སིས་ཊམ་ངོས་ནས་དེ་གཏོར་ཡོད་གནས་ཚུལ་དེ་འདྲ་ཐོན་གྱི་འདུག་འོ་དེ་འདྲ་སོང་ཙང་ཁོ་ཡང་མཚོན་ཆ་དང་པོ་ཚོད་ལྟ་བྱེད་ཡས་དང་ཨ་ནི་དེ་མཚོན་ཆ་དེ་གང་ལྟར་བས་དམག་ས་མ་བཏང་མཁན་ལ་ད་ཚང་མ་འགྲེལ་བཤད་ག་རེ་རྒྱབ་སྲིད་རོ། དེ་ལ་ནུས་པ་དེ་ཡར་ད་དེ་དཔེ་དེ་ཞེ་པོ་ལོག་ག་དེ་དཔེ་དེ་ཞེ་པོ་ཁྱད་ཆེ་ཡས་ཟེར་ལབ་སྲིད་རོ། དེ་ཡིན་ན་ངའི་གནས་ཚུལ་དམག་སའི་ནང་ལ་ག་རེ་ཡིན་མིན་ཡ་མ་ད་གང་ལྟར་བས་ད་ཅིག་ད་ཕའི་ཁ་ལ་བེད་སྤྱོད་བཏང་སླེབས་སྐབས་སུ་ད་ག་ཚད་མི་དེ་ད་ང་ཚོ་རྗེས་ལ་ལྟ་ཡ་རོ་ཆགས་ཀྱི་འདུག་བ། འོ་དེར་སོང་ད་གང་ལྟར་ག་རེ་མེད་གང་ལྟར་ར་ཤི་ཡའི་ངོས་དེ་འདྲ་ཡང་མཚོན་ཆ་ཞེད་སྣང་ཚ་བོ་ཞིག་བཟོ་ཚར་བའི་གང་ལྟར་བས་གསལ་བསྒྲགས། ཨ་ནི་དམིགས་སུ་བཀར་གྱི་ད་དེ་འདྲ་གི་ཡང་མཚོན་ཆ་ཞེད་སྣང་ཚ་བོ་བཟོ་ཚར་ཡིན་ལ་གསལ་བསྒྲགས་བྱེད་ཀྱི་ཡང་ད་དེ་ཡང་དུས་ཚོད་དེ་གལ་ཆེ་ཁ་ཤས་ད་དེ་འདྲ་ཁ་སང་དུ་ད་ཨ་རི་གི་ཟེར་རྒྱུ་དེར་ད་ཅིག་ཕ་ཏིས་ཐག་རིང་པོར་ཕེབས་ཐུབ་མཁན་མཚོན་ཆ་ཡང་ད་ཁྲོ་མ་སོགས་ཀྱི་སྐོར་ལ་བས་དེ་བགྲོ་གླེང་ཞེ་པོ་བྱུང་སོང་བ། གང་ལྟར་ད་དེའི་སྐབས་སུ་བས་དེ་ད་ཆབ་སྲིད་སྒང་ལ་དཔྱད་པ་ཅན་དེ་ཙམ་མ་ཡིན་པ་ད་མཚོན་ཆ་ལ་གང་ལྟར་དེ་ཚོ་སྒང་ལ་ད་ཅིག་ཉམས་ཞིབ་བྱེད་མང་པོ་གང་ལྟར་དེ་གི་མཚོན་ཆ་དེ་ལ་དམིགས་བསལ་གྱི་ཁྱད་ཆོས་ནུས་པ་ཞེ་པོ་ཡོད་བ། ཨ་ནི་དེ་གི་གང་ལྟར་ར་ཤི་ཡ་ལ་ཕར་ད་ཅིག་དཀའ་ངལ་ཞིག་སྤྲད་ཀྱི་ཡོད་དེ་རེད། གང་ལྟར་བས་བསམ་ཚུལ་བཤད་མཁན་མང་པོ་ཞེ་པོ་བྱུང་སོང་། ཨ་ནི་དེ་རེད་བསམ་ཚུལ་བཤད་མཁན་བྱུང་བ་ཙམ་མ་ཡིན་པ་དེའི་སྐབས་སུ་ར་ཤི་ཡས་གང་ལྟར་དེ་གི་མཚོན་ཆ་དེ་ལ་ཅིག་སེམས་འཚབ་ཅིག་བྱེད་ཀྱི་ཡོད་ཟེར་མི་གང་དེ་ལ་ཅིག་ཞེད་སྣང་སྐྱེ་གི་ཡོད་གང་ལྟར་བས་གནས་ཚུལ་མང་པོ་ཐོན་སོང་ང་། ད་དེ་ཡང་ད་འགོ་ནས་ར་ཤི་ཡའི་སྲིད་འཛིན་པུ་ཏིན་འགོ་བཙུགས་བྱས་གང་ལྟར་ར་ཤི་ཡའི་མཐོ་རིམ་འགོ་ཁྲིད་མང་པོ་གང་ལྟར་དེ་གི་མཚོན་ཆ་བཏང་དེ་སྒང་ལ་ཉེན་བརྡ་ཞེ་པོ་བཏང་སོང་། འོ་དེ་ར་སོང་ད་གང་ལྟར་དེ་འདྲའི་གང་ལྟར་བས་མཚོན་ཆ་ཞེད་སྣང་ཚ་བོ་ཅིག་ཁོ་བས་གླེང་སློང་དང་གང་ལྟར་བས་ད་རྣམ་འགྱུར་དུས་སྐབས་སུ་ཡང་ར་ཤི་ཡས་ང་དེ་འདྲ་ཅིག་བཟོ་ཡ་ཤུགས་མདོག་མདོག་གང་ལྟར་ད་ར་ཤི་ཡ་ལ་ཡང་གང་ལྟར་དེ་འདྲ་ཅིག་ཡོད་པའི་གང་ལྟར་རྣམ་འགྱུར་གསལ་བོ་གསལ་རྐྱང་བསྟན་གྱི་རེད་བ། ཨ་ནི་དེ་ཙམ་མ་ཡིན་པར་དེ་གི་མཉམ་དུ་ཕྱོགས་གཞན་མ་ཅིག་ནས་རྡུལ་ཕྲན་མཚོན་ཆ་གི་ད་བས་ཡང་ད་ཅིག་ནུས་པ་དེ་བསྟན་གྱི་རེད་བ། བས་དེ་དེ་གི་མཚོན་ཆ་རྡུལ་ཕྲན་མཚོན་ཆ་ཁུར་ཡ་ཨ་ནི་དེ་ཙམ་མ་ཡིན་པར་དེ་ཞེ་པོ་མགྱོགས་པོ་དེ་བས་དེ་གང་ཅིག་བཀག་ཐུབ་མེད་ལ། དེ་འདྲ་སོང་ཙང་རྡུལ་ཕྲན་མཚོན་ཆ་གི་ཡང་བས་ད་ཟིང་ངམ་དེ་བསྟན་གྱི་རེད་བ། ད་དེ་ཡང་དཔེར་ན་དེ་གི་མཚོན་ཆ་དེ་གི་རྡུལ་ཕྲན་མཚོན་ཆ་ཁུར་ཐུབ་པའི་ད་ཅིག་ཁོ་གསལ་བསྒྲགས་བྱས་ཙམ་མ་ཡིན་པ་དེ་ད་ཁ་སང་དུ་བ་རང་ཕལ་ཆེར་ཉི་མ་གསུམ་བཞི་གི་སྔོན་ནས་ད་ར་ཤི་ཡས་ང་དེ་ད་ཅིག་རྡུལ་ཕྲན་མཚོན་ཆ་གི་དེ་ད་ཅིག་དམག་སྦྱོང་ཤུགས་ཆེ་བོ་བྱས་ཡིན་པ། དཔེར་ན་རྡུལ་ཕྲན་མཚོན་ཆ་རུ་ཆ་བཞག་པ་ན་ཁོ་ཡུཀ་རེན་ཡིན་ན་ཁོ་ཡོང་སྟངས་ག་ནི་ཕལ་ཆེར་ད་ང་ཚོ་གནད་འགག་དང་མ་སོང་གསུམ་ཡོད་རེད་བ། ད་དེ་ང་ཚོ་དང་པོ་དེ་ཆུ་ང་ཚོ་ད་ཅིག་ཆུ་འཛུལ་དམག་འཁྲུག་གི་རྡུལ་ཕྲན་མཚོན་ཆ་གཡུག་གི་ཡོད་རེད་བ། ཨ་ནི་གཉིས་པ་དེ་ད་གནམ་གྲུ་གི་གཡུག་གི་ཡོད་རེད་བ། ང་ཚོ་དེ་B2་བོམ་པ་ལ་ཡ་དཔེར་ན་ཨ་རི་ལ་ཡོད་རེད་B2་བོམ་པ་རེད་བ། ད་དེའི་རིགས་དེ་རྡུལ་ཕྲན་མཚོན་ཆ་གཡུག་གི་ཡོད་རེད་བ། ཨ་ནི་དེ་གི་མཉམ་དུ་གསུམ་པ་དེ་ད་ཐང་སྒང་ནས་ང་ཚོ་ད་མོ་ཊ་ཆེན་མོ་ཊག་ཚོ་བརྒྱུད་ནས་གཡུག་གི་ཡ་མ་གང་ད་ཅིག་ག་ད་ཅིག་ཁ་པར་བརྒྱུད་ནས་གཡུག་དེ་ཡོད་རེད་བ། དེ་འདྲ་སོང་ཙང་དེ་འདྲས་ཀྱི་གཡུག་མཁན་རིགས་གསུམ་ཡོད། ད་དེ་གི་རིགས་གསུམ་ཆ་ཚོད་ལྟ་ཞེ་པོ་བྱས། ཚོད་ལྟ་བྱས་ཙམ་མ་ཡིན་པ་ད་ཚོད་ལྟ་མ་ད་དམག་སྦྱོང་ཞེ་པོ་བྱས་ནས་དམག་སྦྱོང་བྱས་ཙམ་མ་ཡིན་པ་དམག་སྦྱོང་ཞེ་པོ་ལེགས་གྲུབ་བྱུང་བའི་དེ་འདྲས་གང་ལྟར་བས་ད་ཅིག་གསལ་བསྒྲགས་བྱེད་ཀྱི་འདུག་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ལྟའི་ཆར་ར་ཤི་ཡའི་ངོས་ནས་གང་ལྟར་ཕ་གི་ནང་ལ་ད་ཅིག་གང་ལྟར་ད་ཅིག་ཁོ་དངོས་གནས་ཚུལ་གྱི་ཁྱད་པར་ཅིག་ག་རེ་བཟོ་གི་ཡིན་ན་མིན་ན་གང་ལྟར་རྣམ་འགྱུར་ཤུགས་ཆེ་བོ་ཞེ་པོ་ཞིག་བསྟན་གྱི་འདུག་གང་ལྟར་ད་ཅིག་ནུབ་ཕྱོགས་རྒྱལ་ཁབ་དང་ཨ་རི་ནེ་ཊོ་ཁོ་ཚོས་ཅིག་ཞེ་པོ་ཆེ་བ་ན་ད་གི་ར་ཤི་ཡས་ད་གང་ལྟར་གང་ལྟར་དེ་དང་དཔེ་བའི་གང་ལྟར་ཅིག་བྱེད་ཀྱི་འདུག་མགོ་སྒུར་ཡ་འདྲ་བོ་དང་ཕར་ཁ་ལ་ཉན་མཚམས་ལ་གང་ལྟར་དེ་ལ་གཞིགས་པའི་གང་ལྟར་ཁོ་ཚོས་དཔེ་ཕ་ནི་ཚུར་གང་ལྟར་ལན་ཞིག་བརྒྱབ་ཡོང་གི་འདུག་བ། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་རྡོག་རྡོག་གང་ལྟར་ངས་དེ་ལྟར་ཁ་སང་སྔོན་མ་བཤད་པ་ནང་ལྟར་གྱི་ད་ད་ལྟ་ང་ཚོ་ཡང་འཛམ་གླིང་ཆབ་སྲིད་ཀྱི་གནས་བབ་ཡིན་ན་རེད། གང་ལྟར་བདེ་འཇགས་ཀྱི་གནས་བབ་དེ་ད་གྲང་དམག་དང་གཅིག་པ་གཅིག་རྐྱང་ཆགས་རེད་བ། ཁ་སང་སྔོན་མ་གྲང་དམག་སྐབས་སུ་ད་རྒྱལ་ཁབ་ཕན་ཚུན་བར་ལ་ད་ཅིག་བཙན་འཛུལ་བྱེད་ཀྱི་ཉེན་ཁ་ཞེ་པོ་ཡོད་པ་ཡིན། རྒྱལ་ཁབ་ཕན་ཚུན་བར་ལ་ད་ཅིག་ཟ་ཡས་ཀྱི་ཉེན་ཁ་ཡོད་ལ་བརྟེན་བྱས་ག་དེའི་སྐབས་སུ་མཚོན་ཆ་ཞེད་སྣང་ཚ་བོ་ཞེ་པོ་བཟོ་ཡས་གང་ལྟར་མཚོན་ཆ་བཟོ་ཡས་ཀྱི་འགྲན་བསྡུར་ཞེ་པོ་ཞིག་བཏང་རེད་བ། དཔེར་ན་དང་པོ་དེ་ལ་རྡུལ་ཕྲན་མཚོན་ཆ་བཟོ་ཡས་ཁོ་རང་གི་འགྲན་བསྡུར་ག་ཚོད་སླེབས་ཚར་རེད། ཨ་ནི་དེ་ཙམ་མ་ཡིན་པ་སྤྱིར་བཏང་གི་དེར་ད་ཅིག་མཚོན་ཆ་བཟོ་ཡས་རིགས་ལ་ཞེ་པོ་འགྲན་བསྡུར་སླེབས་རེད་བ། འོ་དེ་སླེབས་པ་ན་ད་ད་ལྟའི་ཆ་ལ་རྦད་དེ་དེ་འདྲས་ཀྱི་འགྲན་བསྡུར་ཞེ་པོ་སླེབས་བསྡད་འདུག་བ། ད་དེ་ཡང་དཔེར་ན་དེ་འདྲ་ར་ཤི་ཡས་དེ་འདྲའི་ཞེད་སྣང་ཚོ་བཟོས་ཙམ་མ་ཡིན་པ་དེ་ད་ཁ་སང་དུ་ན་དཔེར་ན་ད་ཅིག་ལྷོ་ཀོ་རི་ཡའི་ངོས་ནས་ཡང་མཚོན་ཆ་ཞེད་སྣང་ཚོ་བཟོས་ཏེ་འདུག་བ། དཔེར་ན་ད་དེ་གི་མཚོན་ཆ་དེ་མིང་ལ་ད་ག་རེ་ཟེར་ངས་ད་ངས་ལ་བྲིས་བཞག་ས་དེ་ར་ཡིན་ལ། དེ་རེད། ད་འདི་ག་རེ་ཟེར། ཡོ་ནུ་མུ་ལབ་མཁན་དེ་འདྲ་གི་ཡོ་ནུ་མུ་ལྔ་པ་ལབ་མཁན་དེ་འདྲའི་མཚོན་ཆ་ཞེད་སྣང་ཚ་པོ་བཟོས་འདུག་བ། འདི་གི་མཚོན་ཆ་དེ་ལ་རྦད་དེ་དམིགས་བསལ་གྱི་ནུས་པ་ཞིག་ཡོད་བ། དེ་ཙམ་མ་ཡིན་པ་རྡུལ་ཕྲན་མཚོན་ཆ་པི་པི་དེ་གི་མཚོན་ཆ་དེ་རྦད་དེ་ཞེད་སྣང་ཚ་ཤོས་ཅིག་རེད་འདུག་གང་ལྟར་ལྷོ་ཀོ་རི་ཡའི་ནང་ལ་ད་དེ་བཟོ་ཡ་དང་པོ་རེད་འདུག་དེ་ཙམ་མ་ཡིན་པ་ད་དེ་གི་མཚོན་ཆ་དེ་ཡང་རྦད་དེ་ད་ཨ་རི་གི་དེ་རེད་ད་ཅིག་ད་མཚོན་ཆ་ཞེད་སྣང་ཚོ་པ་པའི་སའི་གོང་ལ་ཞོ་འཛུལ་ཐུབ་མཁན། དཔེར་ན་ཁ་སང་དུ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་གཏོར་བའི་སྐབས་སུ་དེ་འདྲ་གི་བམ་ཅིག་བེད་སྤྱོད་བྱས་པ། འོ་ད་དེ་ནང་ད་དེ་འདྲ་གི་ནུས་པ་ཅིག་ད་ལྟ་ལྷོ་ཀོ་རི་ཡ་དེ་ལ་ཡོད་ལབ་རེད་བ། ཨ་ནི་ལྷོ་ཀོ་རི་ཡ་དེ་འདྲ་གི་མཚོན་ཆ་ཆེ་ད་མ་བྱེད་སྔོན་ལ་ད་ཁ་སང་དུ་བ་ད་ཡང་བྱང་ཀོ་རི་ཡའི་ངོས་ནས་ཡང་ཅིག་རྡུལ་ཕྲན་མཚོན་ཆ་འཁུར་མཁན་གྱི་དེ་རེད་མཚོན་ཆ་ཞེད་སྣང་ཚ་པོ་ཆེ་ད་བྱས་ཡིན་པ། ག་ས་དེ་ཝང་སང་50ནས་ཅིག་ད་བྱས་ཡིན་པ། འོ་དེ་འདྲ་སོང་ད་གང་ད་ལྟའི་ཆ་ལ་ཡང་འཛམ་གླིང་ཁྱོན་ཡོངས་ཁོ་རང་རྦད་དེ་མཚོན་ཆ་སྒང་ལ་ཞེ་པོ་ཅིག་འགྲན་བསྡུར་དང་དེ་འདྲ་ཅིག་ད་དུས་ཚོད་ཆགས་ཚར་འདུག་བ། དཔེར་ན་ད་ཁ་སང་དུ་རྒྱ་ནག་གིས་དེ་རེད་ད་ཅིག་ག་ལ་ད་ཅིག་དེ་ག་ལ་ད་སྔོན་མ་དམག་ཆེན་གཉིས་པའི་དུས་ཆེན་དང་འབྲེལ་བའི་ཐོག་ནས་སྲུང་བརྩི་བྱས་ནང་ལ་ཁོང་ཚོ་གི་མཚོན་ཆ་ཞེད་སྣང་ཚོ་ག་ཚོད་བསྟན་གྱི་འདུག་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རི་གིས་ན་ད་ལྟའི་ཆར་གྲ་སྒྲིག་ཞེ་པོ་བྱས་ཡོད་འདུག་གང་ལྟར་ཨ་རི་ལ་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལ་ཡ་ཆ་ན་ད་མཚོན་ཆ་བཀག་ཉར་མ་ལག་ཞེད་སྣང་ཚོ་གོལ་ཌེན་ཌོམ་ལབ་མཁན་བཟོ་ཡིན་ལབ་རེད་བ། ད་དེ་རྦད་དེ་ཞེ་པོ་དམིགས་བསལ་ཡིན་ལབ་རེད། དེ་རྦད་དེ་འཛམ་གླིང་ནང་ལ་སུ་གང་ཅིག་ལ་གང་ལྟར་མེད་སྐྱོ་ཞིག་བཟོ་ཡིན་ལབ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ལྟའི་ཆར་ད་མི་རབས་དྲུག་པ་ཡི་དེ་རེད་ད་ཅིག་མཁའ་དམག་གི་གནམ་གྲུ་བཟོ་བ་དེ་སྒང་ལ་ད་ད་ལྟའི་ཆ་ལ་ཞེ་པོ་ཤུགས་རྒྱག་ཞེ་པོ་ཅིག་གང་ལྟར་རྦད་དེ་འགྲན་བསྡུར་བཏང་ཆགས་འདུག་འོ་དེ་ཚོ་ལ་ལྟ་བའི་སྐབས་སུ་ད་ད་ལྟ་ཚེ་ལ་ཡང་འཛམ་གླིང་རྒྱལ་སྤྱིའི་གི་ད་བདེ་འཇགས་ཀྱི་གནས་བབ་དེ་ག་ལ་གང་འཚམ་ཛ་དྲག་པོ་ག་ལ་གང་འཚམ་ཞེད་སྣང་ཚ་པོ་ཅིག་སྒང་ལ་ཡོད་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་དེ་གི་མཉམ་དུ་ད་པུ་ཏིན་ནས་དེ་འདྲའི་གང་ལྟར་དཔེ་ད་ཅིག་མཚོན་ཆ་ཞེད་སྣང་ཚོ་སེལ་ཐབས་བྱས་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་དམག་དཔོན་ཚོ་མཉམ་དུ་ཕར་ཚུར་ད་ཅིག་གླེང་སློང་འདྲ་ག་རེ་བྱས་ན་ད་དེ་གང་ལྟར་ད་ལྟའི་ཆར་དཔེ་དམག་སའི་ནང་ལ་ར་ཤི་ཡའི་དམག་མི་ལ་ད་ཅིག་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་ཡང་དེ་འདྲའི་གང་ལྟར་དཔེ་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ད་དེ་ཡང་ད་དུང་གང་ལྟར་འདི་ར་ཤི་ཡའི་དེ་ད་ཅིག་དམག་མི་ཁྱོན་ཡོངས་ལ་དེ་རེད་བཀོད་འདོམས་བྱེད་མཁན་ད་དམག་སྤྱི་ཆེན་མོ་ཇེ་ནེ་རལ་གྷ་རེ་སི་མོ་ལབ་མཁན་དེ་ལ་ཡ་བྱས་ན་གང་ལྟར་ད་ལྟའི་ཆར་ཡུཀ་རེན་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ས་ཁུལ་གལ་ཆེ་པོག་རོ་སི་ཀོ་དང་ཨ་ནི་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེ་རེད་ཡུཀ་རེན་ས་ཁུལ་ཀུ་པན་ས་ཕྱོགས་སོགས་ལ་ཨ་ནི་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་བ། ཡང་མ་གང་ལྟར་དེ་ཚོ་ཕྱོགས་སོགས་ལ་ཨ་ནི་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་ག་ལ་གང་འཚམ་ཞིག་རྦད་དེ་མཐའ་བསྐོར་ཚར་ཡོད་དེ་རེད། གང་ལྟར་དཔེ་ཡང་སྙན་སེང་འདྲ་བོ་དེར་ཞུ་ཡི་འདུག་འོ་དེ་ཚོ་ལ་ལྟ་བའི་སྐབས་སུ་གང་ལྟར་དཔེ་དམག་སའི་ནང་ལ་ཡང་ར་ཤི་ཡ་ལ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་དེ་རེད། གང་ལྟར་དཔེ་ཁོ་ཚོ་གསལ་བསྒྲགས་འདྲ་བོ་བྱས་ནས་དེ་ཙམ་མ་ཡིན་པ་འདི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་རྦད་དེ་ད་ཅིག་ར་ཤི་ཡའི་དམག་མི་རྒྱལ་ཁ་ཐོབ་པ་དེ་རྦད་དེ་དཔའ་བོ་གི་བྱེད་སྟངས་རེད། ཨ་ནི་དཔའ་བོ་བྱེད་སྟངས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་གང་ད་ལྟའི་ཆ་ལ་དཔེ་དམག་སའི་ནང་ཕར་ཕན་ཚུན་ཅིག་འཛིང་མོ་བྱེད་སྐབས་སུ་དེ་སྐབས་སུ་རྦད་དེ་གང་ཡག་ཡག་གང་ད་ཡག་ཤོས་བྱུང་ན་རྦད་དེ་མི་གི་སྲོག་གང་ད་མ་ཤོར་བ་བྱེད་དགོས་རེད། ད་དཔེར་ན་ཆ་བཞག་ན་གལ་སྲིད་ཡུཀ་རེན་གྱི་དེར་དམག་མི་ཚོ་ད་ཅིག་ར་ཤི་ཡའི་དམག་མི་མཐའ་བསྐོར་ཡ་གང་ད་ཅིག་དེར་འཇུ་བཟུང་བྱེད་ཉེན་ཁ་ནི་དེ་སྐབས་སུ་རྩ་བ་ནས་སེལ་ཡས་མ་རེད། གང་ད་ཁོ་ཚོ་གལ་ཏེ་མགོ་བཏགས་ཞུ་བསྡད་པ་ན་ནི་མགོ་བཏགས་ཞུ་བཅུག་ས་ནི་མགོ་བཏགས་ཞུ་བ་ཙམ་མགོ་བཏགས་ཞུ་ཚར་རྗེས་ནི་རྦད་དེ་རྒྱལ་སྤྱིའི་ཁྲིམས་དང་མཐུན་པའི་ཐོག་ནས་ཁོ་ཚོ་ལ་ཕར་ད་ཅིག་ལྟ་སྟངས་དང་འཛིན་དགོས་ས་ནི་རྒྱལ་སྤྱིའི་ཁྲིམས་ཙམ་མ་ཡིན་པ་ར་ཤི་ཡའི་ངང་དེ་ཚོ་སྒང་ལ་རྦད་དེ་ལྟ་སྟངས་ཡོད་ས་རེད། ཁྲིམས་ཀྱི་ལྟ་སྟངས་ཡོད་ས་རེད། འོ་དེ་ཚོ་དེ་ནང་ད་བྱེད་དགོས་ཀྱི་ཡོད་དེ་འདྲའི་གང་ལྟར་དཔེ་ད་ཅིག་ལམ་སྟོན་དེར་བྱེད། ཨ་ནི་དེ་ཙམ་མ་ཡིན་པ་རྦད་དེ་ག་ད་སྔོན་མ་ལོ་རྒྱུས་ལ་ལྟ་བ་གང་ལྟར་ར་ཤི་ཡའི་དམག་མི་དེ་རྦད་དེ་ད་ཅིག་སྙིང་རྗེ་ཆེ་བོ་དང་བྱམས་སེམས་ཅན་དེ་རེད་ཟེར། དེ་འདྲ་སོང་ཙང་དེ་འདྲ་བྱེད་དགོས་རེད་ལབ་ནས་དེ་འདྲའི་གང་ལྟར་དཔེ་ལམ་སྟོན་འདྲ་བོ་ཅིག་བྱས་བྱས་དེ་ནས་གང་ལྟར་ད་དམག་སའི་ནང་ལ་དེ་འདྲའི་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་གང་ལྟར་གསལ་བསྒྲགས་ར་ཤི་ཡས་བྱེད་ཀྱི་ཡོད་བ་ནས་ད་ལྟ་ང་ཚོ་ག་ཟེར་དེ་ད་ར་ཤི་ཡ་ཡུཀ་རེན་གྱི་དམག་སའི་ནང་ལ་ད་ཕའི་ཉམས་ཞིབ་བྱས་དེ་རིང་ཡང་གང་ལྟར་ཨ་རིའི་དེ་རེད་ད་ཅིག་ཚོགས་པ་ཅིག་དང་ང་ཚོ་ད་ཅིག་སྲིད་ཇུས་ཉམས་ཞིབ་ཁང་ལ་དེ་འདྲའི་ཚོགས་པ་དང་དཔེར་ན་དེ་མིང་ལ་ད་Institute of State of War ལབ་མཁན་རེད། འོ་ད་དེའི་ཚོགས་པ་དེ་ལ་ཡ་བྱས་ན་ད་སྤྱིར་བཏང་ད་ཡུཀ་རེན་གྱི་ས་ཁུལ་པོག་རོ་སི་ཀོ་ཕྱོགས་སུ་ལ་ཕར་པོག་རོ་སི་ཀོ་ཆ་ཚང་བར་ཕལ་ཆེར་ར་ཤི་ཡའི་དམག་མི་ནས་50%ཟ་ཚར་ཡིན་ཟེར་ལབ། ཨ་ནི་དེ་ཙམ་མ་ཡིན་པ་དེ་འདྲ་ཡུཀ་རེན་བྱང་ཤར་ཕྱོགས་ཡུཀ་རེན་ས་ཁུལ་ཀུ་པན་ས་ལ་ཆ་ཚང་བ་ནས་ཕལ་ཆེར་60%ཙམ་ཟ་ཚར་ཡིན་ན་དེ་འདྲ་གི་ཟ་ཚར་བ་ནས་ད་ར་ཤི་ཡ་སེ་ར་ཆ་ནང་ད་གི་ར་ཤི་ཡ་ལ་ཞེ་པོ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད། ད་ནི་ཡུཀ་རེན་དམག་མི་མཐའ་བསྐོར་ཡོད་ཡང་དེ་འདྲའི་གང་ལྟར་བའི་གནས་ཚུལ་དེར་གལ་བསྟན་མི་འདུག་ཨ་ནི་དེ་འདྲའི་གནས་ཚུལ་བསྟན་ཚབ་ལ་ཨ་ནི་ཁོང་ཚོ་ལ་ཡ་ཅི་ནས་གང་ལྟར་ཕ་གི་ཕྱོགས་ནས་ཨ་ནི་ཡུཀ་རེན་དམག་མི་ངོས་ནས་ད་ཅིག་ར་ཤི་ཡའི་དམག་མི་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཀག་གི་ཡོད་མེད་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིན་གྱི་ཡོད་དེ་འདྲའི་གང་ལྟར་བའི་ད་སྙན་ཐོ་འདྲ་བོ་ཅིག་བསྟན་བཞག་འོ་དེ་འདྲ་སོང་ཙང་ད་དུང་གང་ད་ལྟའི་ཆར་དམག་སའི་ནང་ལ་ཨ་ནི་ངའི་གནས་ཚུལ་ཅིག་ག་ལེ་ངའི་གནས་ཚུལ་འགྱུར་བ་ཅིག་ག་རེ་སླེབས་ད་ལྟའི་ཆར་ཧ་གོ་ཏིག་ཁག་པོ་འདྲ་བོ་ཅིག་བྱས། འོ་དེ་འདྲ་སོང་དེ་ཚོ་ག་ལ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་ངོས་ནས་ད་ཅིག་མཚོན་ཆ་ཞེད་སྣང་ཚོ་བཟོ་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། འོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ཚོ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེ་ཚོ་ཚང་མ་ཅིག་གཟིགས་རོགས་བྱེད་ནོ། འོ། ལགས་སོ། ད་ས་ནང་མཇལ་ཡོང་། ཐུགས་རྗེ་གནང་།